ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། ཐོག་མ་དེ་ལ། ཨ་ནི་ད་ལྟ་ང་རང་ཚོ་རྒྱ་གར་ཁྱིམ་ཚང་། ཨ་ནི་ང་ཚོ་གནས་ཚང་རྒྱ་གར་རྒྱལ་ཁབ་ནང་ལོགས་ལ་ད་ལྟ་ཀོ་བིཌ་19་གི་ད་ནད་རླབས་གསུམ་པ་འདི་ད་དངོས་སུ་ཨ་ནི་ཅིག་འགོ་བཙུགས་པ་ལྟ་བུ་ཆགས་ཡོང་གི་འདུག། དེ་འདྲ་སོང་ཙང་ད་ངས་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་ལ་ཞུས་བསྡད་ཀྱི་ཡོད། ད་འདི་ཅིག་ད་ལྟ་ཀོ་བིཌ་19་འདི་ལ་ཨ་ནི་ཐར་ཐབས་ཨ་ནི་གཙོ་བོ་དེ་ང་རང་ཚོ་མི་མང་རང་གི་མི་རེ་ངོ་རེའི་ལག་པ་ལ་ཡོད་རེད་ཟེར་ཞུས་བསྡད་ཀྱི་ཡོད། དང་པོ་རབ་བྱུང་རབ་ལ་བྱུང་བ་ཡིན་ན་ད་ཅིག་གོ་ལ་མ་གོ་ཡ་རྒྱུ་མ་རྒྱུ་བྱེད་ཡ་འབྱོར་པ། ཨ་ནི་ཅིག་ཚོགས་ཚོགས་ཏག་ཏག་བྱེད་ཡ། འཛོམས་འཛོམས་ཏག་ཏག་བྱེད་ཡ། འདིའི་རིགས་འདི་རྩ་བ་རང་ནས་བྱེད་རྒྱུ་ཡོད་མ་རེད་ར། འདི་གཅིག་གནད་འགག་ཆེ་བོ་རེད། ཨ་ནི་གལ་སྲིད་དེ་འདྲའི་རིགས་བྱེད་དགོས་ངེས་ཅན་ཅིག་ཡིན་པ་ཡིན་ན། ཨ་ནི་རྣམ་པ་ཚོས་ཁ་རས་འདི་གྱོན། ཨ་ནི་དེ་ད་ཅིག་རྒྱང་ཐག་གང་ཐུབ་ཐུབ་ཅིག་བཞག་ནས། ཨ་ནི་ཕེབས་པ་ཡིན་ནའི་རེད། བྱས་པ་ཡིན་ནའི་ཡང་ཅིག་ཕན་ཐོགས་ངེས་ཅན་ཅིག་ཡོད་རེད། འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ཨ་ནི་ད་ཅིག་སོ་སོ་མ་ཕྱིན་པའི་དབང་བཏང་མི་གཞན་དག་རྩ་ནས་སོ་སོ་ལ་ན་ཚ་ད་ཅིག་ཆམ་པ་དང་རིམས་ཚད་ཀོ་བིཌ་19་ལྟ་བུ་འགོས་པའི་དབང་དུ་བཏང་ཡིན་ན། ཁྱབ་པའི་དབང་དུ་བཏང་ཡིན་ན། ཨ་ནི་སོ་སོ་ལ་དཀའ་ངལ་གཟུགས་པོ་ལ་རྣམ་འགྱུར་མིད་པ་མ་བདེ་བའི་རྣམ་འགྱུར། སྣ་ཁུང་སྐམ་ཚ་བསྡད་ཡ་རྣམ་འགྱུར། ཨ་ནི་ཅིག་གྲང་ཤུམ་གྱི་རྣམ་འགྱུར་འདི་འདྲ་ཡོང་གི་འདུག་ན། ཡིན་གཅིག་མིན་གཅིག་རིན་ཆེན་མང་སྦྱོར། དེ་མ་ཉིད་དུ་རྣམ་པ་ཚོས་མུར་དགོས་ཀྱི་ཡོད་རེད། དེ་མ་ཉིད་དུ་མུར་དགོས་ཀྱི་ཡོད་རེད། རེད་བ། མུར་དགོས་རེད། འདི་ཟ་བ་ལས་མུར་ཡག་ག་ཡོད་རེད། དཔེར་ན་ང་ལྟ་བུ་ཡིན་ན་སྨན་འདུག་སེ་མུར་གྱི་ཡོད། ག་རེ་ཟེར་ན། ངས་སྨན་དེ་ཚོ་མུར་སོང་ན་ག་ཟེར་ན་ནད་པ་མང་པོ་ཅིག་ང་རྩར་སླེབས་ཀྱི་ཡོད་རེད། ཆམ་པ་དེ་ཚོ་སླེབས་ཀྱི་ཡོད་རེད། སྐབས་རེ་སྐབས་རེ་ད་ཅིག་ཀོ་བིཌ་ནད་པ་ཡང་སླེབས་ཀྱི་ཡོད་རེད། མང་པོ་ཅིག་ང་རྩར་སླེབས་ཚར་རེད། ང་ལ་ཁྱོན་ན་ཚ་འགོས་ཡོད་མ་རེད། འདི་ག་རེ། གཅིག་ནས་ང་རང་གིས་ཁ་རས་རྒྱག་དགོས་རེད། གཉིས་ནས་སྨན་ཁང་ནང་ལ་ཡོང་དུས་ཁ་རས་རྒྱབ་ནད་པ་ཚོ་ལ། གསུམ་ནས་ངས་སྨན་འདི་མུར་དགོས་རེད། དེ་འདྲའི་གི་སོ་སོ་གི་ཐབས་བརྒྱ་ཇུས་སྟོང་གི་སྒང་ནས་སོ་སོ་ལ་ན་ཚ་མ་འགོས་ཡག་ཐབས་ཤེས་བྱེད་ཡག་དེ་ཨེ་ཆོག་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ད་ཆམ་རིམས་ཀྱི་རྟགས་སྣ་ཁུང་ཚ་ཤ་རྒྱག་ཡག། མིད་པ་ཟབ་ར་རྒྱག་ཡག། ཟུག་རྒྱག་ཡག། ཨ་ནི་ཚ་བ་གྲང་ཤུམ་རྒྱག་བསྡད་ཡག་དེ་འདྲའི་གི་རྣམ་པ་ཡོང་གི་འདུག་ན། ངེས་པར་དུ་རིན་ཆེན་མང་སྦྱོར་དེ་ད་མི་བརྒྱ་ཆ་ང་ཚོ་བོད་པ་བརྒྱ་ཆ་100་དང་100་ཡི་ནང་ལོགས་ལ་ཕལ་ཆེར་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་རིན་ཆེན་མང་སྦྱོར་དེ་ཡིན་གཅིག་མིན་གཅིག་མུར་བཞག་ན་འགྲིག་རེད་བ། ཨ་ནི་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་ལ་ཕ་མ་ཚོས་རིན་ཆེན་མང་སྦྱོར་དེ་ཏོག་ཙམ་བསྐུར་ཐུབ་ན་ཡག་པོ་ཡོད་རེད། ད་ང་ལ་ཁ་པར་སླེབས་མཁན་མང་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ངའི་ཕྲུ་གུ་ན་ཤག་ད་སྨན་ག་རེ་སྤྲད་དགོས་རེད། ཕྲུ་གུ་ལ་སྨན་མེད་པ་ནི་ག་རེ་སྤྲད་དགོས་རེད། རེད་བ། དེ་འདྲ་སོང་ཙང་རྣམ་པ་ཚོས་ཕྲུ་གུ་ཚོ་ལ་རིན་ཆེན་མང་སྦྱོར་ད་5་10་ཅིག་བསྐུར་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། མཐོ་སློབ་ལ་འགྲོ་མཁན་ཡིན་ནའི་རེད། ང་རང་ཚོ་སློབ་ཆུང་སློབ་གྲྭ་ཁག་ལ་འགྲོ་མཁན་ཡིན་པ་ཡིན་ནའི་ག་འདྲའི་ཡིན་པ་ཡིན་ནའི་རིན་ཆེན་མང་སྦྱོར་དེ་ཧང་སང་ཕན་པོ་འདུག། ཨ་ནི་གལ་ཆེ་ཤོས་ཅིག་ང་རང་ཚོ་དགུན་དུས་ཚོང་རྒྱག་མཁན་ཚོ་གི་ནང་ནས་ང་ལ་ཁ་པར་སླེབས་མཁན་མང་པོ་བྱུང་། དགོང་དག་མཚན་གཅིག་པོ་དེ་འདྲའི་ཁ་པར་སླེབས་ནས་ཁ་སང་ངའི་ཨ་མ་ཁ་སང་ན་སོང་ཨ་ནི་ག་རེ་བྱེད་དགོས་རེད་ཟེར། ད་འདི་ཁ་སང་ན་ཡོད་ན་ཁ་སང་རང་བྱེད་དགོས་རེད་བ། ཁ་སང་ཁ་པར་མ་བཏང་གང་ཡོང་ཟེར་ངས་སྐད་ཆ་འདི་བཤད་ཀྱི་ཡོད། རེད་བ། ཁ་སང་ནས་ཕལ་ཆེར་དེ་ལ་ཕན་ཡག་གི་ཆེད་དུ་ཉི་མ་གཅིག་གྱོང་རག་པ་ནས་གྱོང་རག་པ་ན་ཚ་འདི་འདྲའི་སྐབས་ལ། དེ་འདྲ་སོང་ཙང་རྣམ་པ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ན་ང་ལ་ཁ་པར་བཏང་ཤོག། ངས་ཁ་པར་ཨང་གྲངས་དེ་བཞག་རེད་བ། ཡིན་ནའི་ཁོ་ཉི་མའི་སྒང་ལ་བཏང་ད། ཨ་ནི་ཁྱེད་རང་ཚོ་ལས་འཐུས་ཤོར་མེད་པ། ང་ལ་ཡིན་ནའི་ལས་ལ་བར་ཆད་མེད་པ། འོ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཀོ་བིཌ་19་གི་ནད་རླབས་གསུམ་པ་དེ་རྒྱ་གར་ནང་ལ་ད་ཕལ་ཆེར་སླེབས་པ་དེ་རྒྱ་གར་གྱི་གསར་འགྱུར་ཁག་ནས་གསུངས་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་ད་ང་རང་ཚོ་གི་ལོ་གཅིག་ལོ་གཉིས་མན་ཙམ་ཅིག་ཉམས་མྱོང་འདི་ང་ཚོས་ལེན་ནས་གང་ལྟར་སྔོན་འགོག་ཁབ་བརྒྱབ་ཡིན་ནའི་ན་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་འདིའི་ནང་ལ་ཕན་ཐོགས་ཤོས་སྨན་ཡག་ཤོས་དེ་བོད་སྨན་ཁོ་ན་རེད་འདུག་བ། འོ་དེ་འདྲ་སོང་ཙང་རྣམ་པ་ཚོས་ཡིན་གཅིག་མིན་གཅིག་བོད་སྨན་མཆོད། བོད་སྨན་ཉར་ཐུབ་པ་ཡིན་ན་ཉར། ཉི་མ་10་15་ཅིག་སྨན། གལ་སྲིད་བོད་སྨན་ཉར་ཐུབ་མིན་ན་རིན་ཆེན་མང་སྦྱོར་ཡིན་གཅིག་མིན་གཅིག་ཉར་བ་རེད་བ། ཨ་ནི་ཆམ་པ་འདི་གི་ད་ནད་རྟགས་འདི་མང་པོ་གཅིག་གིས་ང་ལ་སྐད་ཆ་དྲིས་ཡོང་གི་འདུག། ནད་རྟགས་འདི་ཡིན་ཟེར་ཁྱབ་པ་ཡོད་མ་རེད། ཁ་ཅིག་ལ་ནི་སོ་སོའི་གཟུགས་པོའི་ཁམས་དང་རང་བཞིན། གཟུགས་པོའི་ནད་སྟོབས་ཆེ་ཆུང་། གཟུགས་པོའི་སྟོབས་ཤུགས་ཆེ་ཆུང་། ནད་སླེབས་མཁན་དེ་གི་ནད་སྟོབས་ཆེ་ཆུང་དེ་འདྲའི་མང་པོ་ཅིག་ལ་རག་ལས་དགོས། དེ་འདྲ་སོང་ཁ་ཅིག་ལ་མིད་པ་སྐམ། མིད་པ་ཚ། གྲེ་བ་ཆེ། གྲེ་བ་ཚ་བསྡད་མཁན་དེ་འདྲའི་དང་པོ་འགོ་ཡོང་སྲིད། དང་པོ་ཁ་ཅིག་སྣ་ཁུང་སྐམ། སྣ་ཁུང་ཚ་ཤུ་ཤུ་བྱས། ཨ་ནི་དཀའ་ངལ་འཕྲད་པ་དེ་འདྲའི་ཡོང་སྲིད། ཁ་ཅིག་ལ་ཡང་ དང་པོ་ཁོ་རང་ནས་གྲང་ཤུར་བརྒྱབ། ཚ་བ་འབར། གཟུགས་པོ་ཉོབ་ཏོ་ཐང་ཆད་བསྡད་ཡ་དེ་འདྲས་ཡོང་སྲིད། ཁ་ཅིག་ལ་ཡང་མགོ་བོ་དང་དཔྲལ་ཀོག་མིག་རིལ་དེ་འདྲས་ན་ཆིང་ཆིང་བྱས་གཟུགས་པོ་ཉོབ་ཏོ་དེ་འདྲས་ཡོང་སྲིད། ཁ་ཅིག་ལ་གྲོད་ཁོག་བཤལ་བ་དེ་འདྲས་ཡོང་སྲིད། ཁ་ཅིག་ལ་སྐྱུག་པ་དེ་འདྲས་ཡོང་སྲིད། ད་འདི་འདྲས་ཚང་མ་གང་ལྟར་ཁོ་གི་མངོན་རྟགས་རེད། མངོན་རྟགས་ཚང་མ་སྡེབ་ལ་ཡོང་བའི་ཁྱབ་པ་ཡོད་མ་རེད། མང་ཆེ་ཞིག་ག་རེ་ཡོང་གི་རེད། མིད་པ་མ་བདེ་བ། སྣ་ཁུང་སྐམ། ཚ་ཤང་རྒྱབ་ཡ། ཨེ་ནི་དེ་ནས་སྣ་ཆུ་འདོན། ཧབ་སྦྲིད་རྒྱབ། གློ་སྐམ་པོ་རྒྱབ་བྱས་དེ་ཡོང་གི་རེད། དེ་འདྲ་སོང་ཙང་ན་ཚ་འདི་གི་ནད་རྟགས་འདི་ཤེས་དགོས་ཡ་དེ་གལ་ཆེན་པོ་མ་རེད། སོ་སོའི་གཟུགས་པོ་ལ་སྔར་རྒྱུན་མ་ཡིན་པའི་རྣམ་འགྱུར་གསར་པ་ཞིག་སླེབས་ཀྱི་འདུག་ན། ཨེ་ནི་དེ་དུས་རིན་ཆེན་མང་སྦྱོར་ཡིན་གཅིག་མིན་གཅིག་མུར་དང་རྣམ་པ་ཚོ་དཀའ་ངལ་ཁྱོན་ནས་ཡོད་མ། ད་སྨན་དཀྱུས་མ་མེད་པ་བྱས་རིན་ཆེན་མང་སྦྱོར་དེ་གཅིག་པུ་ཡིན་པ་ཡིན་ན་ཉི་མ། དེ་རིང་སྨན་རིན་ཆེན་མང་སྦྱོར་ཞིག་མུར། སང་ཉིན་རིན་ཆེན་མང་སྦྱོར་ཞིག་མུར་བཞག་ཤོག་གང་བཀོད་ཡོད་མ་རེད། ན་ཚ་དེ་འཇམ་ཐིང་ཐིང་བཏང་གི་རེད། ད་ན་ཚ་དེ་ཡོད་པའི་སྐབས་ལ། ན་ཚ་དེ་ཕོག་པ་ཡིན་ན་རྣམ་པ་ཚོས་ཡིན་གཅིག་མིན་གཅིག་རྩམ་ཐུག་ཆོག་གི་འདུག་རྩམ་ཐུག་དེ་ཧང་སང་ཡང་ཕན་པོ་འདུག་རེད་བ། རྩམ་ཐུག་དེ་དང་ག་དགའ་གི་མི་འདུག་རྩམ་ཐུག་དེ་གཟུགས་པོ་སྟོབས་ལ་ཕན་གི་འདུག་རླུང་ལ་ཕན་གི་འདུག་བྱུང་ན་རུས་ཐང་བླུགས་ནས་རྩམ་ཐུག་དགོས་ཀྱི་འདུག་དཔེ་མི་སྲིད་ཡག་པོ་འདུག་རེད་བ། དེ་གཅིག་རེད། ཨེ་ནི། ན་ཚ་དེ་ན་བའི་དབང་བཏང་མིན་ན་ཞོ་དང་ཤིང་ཏོག་གི་རིགས། སྣ་ཆུ་འདོན་ཧབ་སྦྲིད་རྒྱབ་བྱེད་ཀྱི་འདུག་ན་ཞོ་ཤིང་ཏོག་རིགས་མངར་མོའི་རིགས་གྲང་མོའི་རིགས། ན་ཚ་དེ་མ་དྲག་བར་དུ་སྤང་དགོས་རེད། ཨེ་ནི་ཆུ་ཁོལ་མ་བཏུང་། ཨེ་ནི་ག་རེ་བྱེད་དགོས་ཡ་ནམ་རྒྱུན་ད་ང་ཚང་མས་ཧ་གོ་གི་རེད་བ། འོ་འདི་ན། འདི་ཧང་སང་ཡང་གལ་ཆེན་པོ་རེད། ད་ང་ཚོ་གི་ད་ལྟའི་དུས་ཚོད་འདིར་ཏོག་ཙམ་མ་གནང་ཡིན་ན་དོ་སྣང་ཏོག་ཙམ་མི་མང་རང་གིས་དོ་སྣང་མ་བྱས་པ་ཡིན་ན་ང་ཚོ་སྨན་པ་གཅིག་གཉིས་ཅིག་བྱེད་ཐུབ་ཡག་ཡོད་མ་རེད། ད་སྨན་པ་གིས་ལམ་སྟོན་བྱེད་ཡག་དེ་ལམ་སྟོན་བྱས་ནས་འདི་ལ་ལག་ལེན་འཁྱོལ་དང་མ་འཁྱོལ་དེ་མི་མང་གི་ལག་པར་ཡོད་རེད། ད་མི་མང་ཚོས་བརྙན་ཐུང་འདི་འདྲའི་རིགས་འདི་ཚོ་གང་ཐུབ་ཐུབ་ཞིག་མང་པོ་ཕར་བརྒྱུད་སྐུལ་གནང་། རེད་བ། བརྒྱུད་སྐུལ་གནང་གཞན་ལ་ཕན་གི་རེད། མི་རིགས་ལ་ཕན་གི་རེད། སྤྱི་ཚོགས་ལ་ཕན་གི་རེད། བོད་ཀྱི་གསོ་བ་རིག་པ་ལ་ཕན་གི་རེད། བོད་སྨན་གྱི་ཆེ་མཐོང་ལ་ཕན་གི་རེད། འོ་དེ་རེད། དེ་འདྲ་སོང་ཙང་དེ་འདྲའི་གི་དུས་ཚོད་དེ་ལ་ང་ཚོས་ཨེ་ནི་གཅིག་གིས་གཅིག་ལ་ཕན་ཐོགས་པ་ཡིན་ན་ད་ཕན་ཐོགས་པ་ཟེར་ཡ་དེ་རེད། སྡུག་དུས་ཕན་མ་ཐོགས་ན་ཨེ་ནི་ཕན་ཐོགས་ཡོད་མ་རེད། འོ་དེ་རེད། ད་ད་ལྟ་འཛམ་བུ་གླིང་ཁོ་རང་ཉག་ཕྲ་བའི་དུས་ཚོད་རེད། གཉན་འཕྲང་གི་དུས་ཚོད་རེད། འདི་ལ་ད་ང་རང་སྨན་པ་བྱེད་མི་བྱེད་ནི་ངས་ཕན་ཐོགས་ཡ་དེ་བྱེད་ཀྱི་ཡོད། འདི་ལ་རྣམ་པ་ཚོ་གིས་ཕྱག་རོགས་གནང་མ་གནང་རྣམ་པ་ཚོའི་ལག་པར་ཡོད་རེད། དེ་རེད་བ། དེ་འདྲ་སོང་ཙང་ད་ཀོ་བིད་19་གི་ཨོ་མི་ཁྲོན་དང་ད་HIU་ལབ་ཀྱི་འདུག་འོ་འདིའི་གི་སྐབས་འདི་ལ་ང་ཚོ་ཚང་མས་ད་ཅིག་དོ་སྣང་གནང་དགོས་ཀྱི་འདུག་རེད་བ། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་གཟབ་གནང་རོགས་གནང་། བོད་སྨན་དེ་ཡིན་གཅིག་མིན་གཅིག་ཉར་གནང་། ཨེ་ནི་མང་པོ་གཅིག་གིས་ད་ལྟ་འདི་བྱེད་ཀྱི་འདུག་རྒྱ་སྨན་གཅིག་པུ་ཟ་གི་འདུག་བ། རྒྱ་སྨན་མཆོད་ནས་འགྲིག་གི་ཡོད་ཁྱེད་རང་ཚོ། ཡིན་ནའི་རྒྱ་སྨན་དེ་ཡིན་གཅིག་མིན་གཅིག་སྨན་པ་ལ་སྐད་ཆ་དྲིས། སྨན་པ་ལ་ང་ཆམ་པ་འདི་འདྲས་ཅིག་ཐེབས་ཀྱི་འདུག་ཨེ་ནི་རྒྱ་སྨན་གང་དང་གང་ཟ་དགོས་རེད་པས། འདི་ཤེས་དགོས་ཡ་དེ་ཧང་སང་ཡག་གི་ལབ་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ངས་རྣམ་པ་ཚོ་ལ་ལག་གཉིས་ཐལ་མོ་སྦྱར་ནས་འོ་འདི་ཞུ་གི་ཡོད། ཕར་ཚུར་ཕེབས་མི་དགོས་བྱུང་ན་མ་ཕེབས། ཨེ་ནི་ཁ་རས་རེ་གྱོན། གལ་སྲིད་ཕེབས་དགོས་བྱུང་བ་ཡིན་ན་རྒྱང་ཐག་བཞག་ཨེ་ནི་ན་ཚ་བྱུང་བའི་གཟུགས་པོའི་ནང་ལ་རྣམ་འགྱུར་གསར་པ་ཞིག་སླེབས་ཀྱི་འདུག་ན་ཡིན་གཅིག་མིན་གཅིག་རིན་ཆེན་མང་སྦྱོར་མུར། རིན་ཆེན་མང་སྦྱོར་མུར། དེ་མ་བྱུང་རིན་ཆེན་མང་སྦྱོར་མེད་པ་ཡང་རིན་ཆེན་སྨན་གཞན་དག་ཡོད་པ་ཡིན་ན་སྨན་གཞན་དག་བེད་སྤྱོད་བྱེད་ཐུབ་ན་ཡག་པོ་ཞེ་པོ་ཡོད་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་རྣམ་པ་ཚོས་ཡིན་གཅིག་མིན་གཅིག་འདི་ཐུགས་ལ་བཞག་རོགས་གནང་། ཨེ་ནི་སྤུ་གུ་ཚོ་སྤུ་གུ་ལོ་5་མན་ཆད་ལ་རིན་ཆེན་མང་སྦྱོར་ཕྱེད་ཀ་སྤྲད་བཞིན་འགྲིག་གི་རེད། མུར་ལ་བཅུག་ན་འགྲིག་གི་རེད། སྐར་མ་15 20་རིན་ཆེན་མང་སྦྱོར་དེ་བྲོ་བ་ཁྱད་མཚར་པོ་ཞིག་ཏོག་ཙམ་མུར་ལ་བཅུག་ཨེ་ནི་རྗེས་ལ་ཟ་བཞིན་འགྲིག་གི་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ངའི་རེ་བ་དེ་རྣམ་པ་ཚོ་འདི་གང་མང་མང་ཅིག་མི་བོད་པ་མི་ཁྲི་ཁ་ཤས་ཅིག་གིས་ལྟ་ཐུབ་ཡག་ཅིག་རྣམ་པ་ཚོས་ཕྱག་རོགས་གནང་རོགས་གནང་། འོ་དེ་འདྲས་ཅིག་ཐུགས་རྗེ་ཆེ། ཨེ་ནི་སྐུ་གཟུགས་ལ་ལྕགས་པོ་གནང་དགོས།